བོད། བ་ན་རོ་བོ་ད་བོད། ན་གི་གུ་ནི། འ་འོག་ཛ་མ་འཛམ། ག་ལ་བཏགས་གླ་གི་གུ་གླིང་ང་གླིང་། ག་གི་གུ་གི་ས། བ་བ་བབ། མ་འོག་ཐ་ན་རོ་མཐོ། ཤ་ན་རོ་ཤོ་ས་ཤོས། ས་ཞབས་ཀྱུ་སུ། ཕྱག་ག་ས་ཕྱག་ཤ་གི་གུ་ཤིང་ང་ཤིང་། བོད་ནི་འཛམ་གླིང་གི་ས་བབ་མཐོ་ཤོས་སུ་ཆགས་ཤིང་། མ་འོག་ཐ་མཐའ། མ་འོག་ཚ་མ་ས་མཚམས། མ་ང་མང་། ཆ་འགྲེང་བུ་ཆེ། བ། ག་ང་ས་གངས། ར་གི་གུ་རི་ས་རི། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཡ་ན་རོ་ཡོ་ད་ཡོད། པ་ས་པས། མཐའ་མཚམས་མང་ཆེ་བ་གངས་རིས་བསྐོར་ཡོད་པས། བ་ན་རོ་བོ་ད་བོད། ཡ་ཞབས་ཀྱུ་ཡུ་ལ་ཡུལ། ལ། འ་འོག་ཛ་མ་འཛམ། ག་ལ་བཏགས་གླ་གི་གུ་གླིང་ང་གླིང་། ག་གི་གུ་གི། ཡ་ང་ཡང་། ར་ཙ་བཏགས་རྩ་འགྲེང་བུ་རྩེ། ད་ང་དང་། བོད་ཡུལ་ལ་འཛམ་གླིང་གི་ཡང་རྩེ་དང་། ག་ང་ས་གངས། ལ་ཇ་བཏགས་ལྗ་ན་རོ་ལྗོ་ང་ས་ལྗོངས། ཞ་འགྲེང་བུ་ཞེ་ས་ཞེས། འ་འོག་བ་ན་རོ་བོ་ད་བོད། པ། མ། ཟ་ད་ཟད། གངས་ལྗོངས་ཞེས་འབོད་པ་མ་ཟད། འ་འོག་ཁ་ཡ་བཏགས་ཁྱག་ག་ས་འཁྱག་ར་ན་རོ་རོ་མ་རོམ། ག་ཡ་བཏགས་གྱ་གི་གུ་གྱི། ག་འོག་ས་ན་རོ་སོ་ག་སོགས། ཚ་ད་ཚད། འ་འོག་བ་ན་རོ་བོ་ར་བོར། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། པ་ས་པས། འཁྱགས་རོམ་གྱི་གསོག་ཚད་འབོར་ཆེན་པོ་ཡོད་པས། འ་འོག་ཛ་མ་འཛམ། ག་ལ་བཏགས་གླ་གི་གུ་གླིང་ང་གླིང་། ག་གི་གུ་གི། ས་ན་བཏགས་སྣ་འགྲེང་བུ་སྣེ། ག་འོག་ས་ཞབས་ཀྱུ་སུ་མ་གསུམ། པ། ཡ་ང་ཡང་། འ་འོག་བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། འཛམ་གླིང་གི་སྣེ་གསུམ་པ་ཡང་བོད་ཀྱི་ཡོད།